རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ཀྱི་ཉེ་རབས་ལོ་རྒྱུས་ཀྱི་ནང་དུ་བོད་ཀྱི་བུད་མེད་ཚོས་རང་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་ལོ་རྒྱུས་ཀྱི་མི་སྣ་བུད་མེད་མང་པོ་ཡོད་པ། དེའི་ནང་དུ་ཡོངས་གྲགས་ཀྱི་ངོས་འཛིན་ཡོད་པའི་བུད་མེད་སྐད་གྲགས་ཅན་ཚོའི་ཁོངས་སུ་སྙེ་མོ་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ཡོད་པ་རེད། ཡིན་ན་ཡང་ཉེ་བའི་ཆར་རྒྱ་ནག་གི་དྲ་ལམ་དུ་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ཀྱི་སྐོར་ལ་འགྲེལ་བཤད་ལོག་པ་བྱེད་བཞིན་པ་དེ་ལ་བོད་མི་ཚོས་ཉེན་ཁ་ལ་མ་འཛེམས་པར་ངོ་རྒོལ་བྱེད་བཞིན་པ་མཐོང་རྒྱུ་འདུག། རྗེས་འདེད་པ་84000་མ་ཟིན་ཙམ་དང་དགའ་རྟགས་སྤྲོད་མཁན་50000་ལྷག་ཡོད་སའི་གྲྭ་ཚང་གཅིག་གིས་དངོས་བྱུང་ལོ་རྒྱུས་ཞེ་སྙན་མང་པོ་ཞིག་འཇོག་འདུག། 1969年在西藏被枪毙的女土匪赤烈曲珍，她在被执行 འདིའི་ནང་ཇག་པ་འཕྲིན་ལས་ཆོས་སྒྲོན། སྙེ་མོའི་གསར་བརྗེའི་ངོ་ལོག་ཟིང་འཁྲུག་གི་ཇག་དཔོན་འཕྲིན་ལས་ཆོས་སྒྲོན་ཞེས་བྲིས་ཡོད་པའི་པར་འདི་དང་མཉམ་དུ། 1969་ལོའི་ཟླ་6་པར་བཀས་བཀོད་རྒྱུད་འཛིན་གྱི་སྤྱི་ཚོགས་ཐོག་གི་གོ་གནས་ཤོར་ཏེ་དབང་ཆ་མེད་པར་གྱུར་བའི་འཕྲིན་ལས་ཆོས་སྒྲོན་གྱིས། མི་དམངས་ལྷུན་གྲུབ་ཀྱིས་རྒྱ་ནག་གི་བཅིངས་འགྲོལ་དམར་དམག་དང་དམངས་དམག་སྔོན་ཐོན་པ་20་ལྷག་གི་སྐེ་བསྡམས་པ་སོགས་གདུག་རྩུབ་ཆེན་པོས་དམར་གསོད་དང་། དེའི་རྗེས་འཛིན་བཟུང་གིས་ལྷ་ས་ལ་མི་ཚོགས་འཛོམས་སར་སྲོག་ཐོག་བཏང་སྐབས་མི་མང་གིས་དགའ་བསུ་ཐོབ་ཡོད་ཅེས་འགྲེལ་བརྗོད་བྱས་འདུག། ཨ་ནེ་འཕྲིན་ལས་ཆོས་སྒྲོན་ཞུ་བ་ཞིག་བྱུང་ཡོད་པ། ཁོང་ནི་བོད་ཀྱི་དེང་དུས་ཀྱི་ལོ་རྒྱུས་ཐོག་ལ་དཔའ་མོ་དང་། ཡིན་ན་ཡང་སྙེ་མོ་ཨ་ནེ་འཕྲིན་ལས་ཆོས་སྒྲོན་ལགས་ནི་བོད་ཀྱི་ལོ་རྒྱུས་མི་སྣ་ཞིག་ཡིན་པ་དང་། བོད་མིའི་ཕྱོགས་ཀྱི་ཞིབ་འཇུག་པ་ཚོས་རྒྱ་ནག་དམར་ཤོག་གི་བཙན་འཛུལ་དང་དེའི་སྲིད་ཇུས་ཀྱིས་བོད་མི་ལ་དཀའ་ངལ་སྤྲད་པར། 1969་ལོར་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་སྣེ་ཁྲིད་དེ། ལྷ་སའི་སྙེ་མོའི་ཕྱོགས་ནས་མང་ཚོགས་ཀྱིས་དུས་ཡུན་གང་འཚམ་ལ་ངོ་རྒོལ་ཆེན་པོ་བྱས་པ་དང་། མཐར་དྲག་པོའི་དམག་དཔུང་གིས་འཛིན་བཟུང་ངང་ལྷ་སར་ཁྲིད་དེ་མི་མང་འདུ་འཛོམས་བྱེད་ས་ལ་ཨ་ནེ་འཕྲིན་ལས་ཆོས་སྒྲོན་གཙོས་པའི་བོད་མི་ཁག་ཅིག་དམར་གསོད་བཏང་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་རེད། གང་ལྟར་སྒང་གི་འགྲེལ་བརྗོད་ཀྱི་བརྙན་དེའི་གཤམ་དུ་མཆན་བྲིས་ཡོད་པ་དེ་ཚོར་ལྟད་མོ་ཆེན་པོ་འདུག། དཔེར་ན་དྲ་གྲགས་ཤིག་གིས། མིའི་བྱས་པ་གནམ་གྱིས་བལྟས་ཡོད། མི་རིགས་ཀྱི་ལོ་རྒྱུས་ནམ་ཡང་བརྗེད་པ་མེད་ལ། གང་མགྱོགས་ལྷན་འཛོམས་ཡོང་བའི་ཉིན་ཞིག་ལ་རེ་སྒུག་བྱས་ཡོད་ཅེས་དང་། ཡང་དྲ་གྲོགས་ཤིག་གིས། སྤུན་ཟླ་ཚོས་ཁྱོད་ཀྱི་སྙིང་སྟོབས་བརྗེད་གི་མ་རེད་ཅེས་དང་། ཡང་གཞན་ཞིག་གིས། ང་ཚོའི་དཔའ་བོ་ནམ་ཡང་བརྗེད་མི་རུང་ཞེས་དང་། ཡང་གཞན་ཞིག་གིས། བོད་མིའི་ལོ་རྒྱུས་ཁྱེད་ཚོས་ནམ་ཡང་ཤེས་རྟོགས་ཐུབ་ཀྱི་མ་རེད་ཅེས་དང་། བོད་མི་ལ་རྒྱུས་མེད་མཁན་ཚོ་ང་ཚོའི་བོད་མི་ལ་གང་བྱུང་མ་བཤད་ཅེས། ཡང་། ང་ཚོའི་ལོ་རྒྱུས་རྟག་ཏུ་ང་ཚོའི་སེམས་སུ་ཡོད་ཅེས་དང་། ཁྱོད་ཀྱིས་རྫུན་སྒྲིག་ག་རེ་བྱེད་ཀྱིན་ཡོད་ཅེས་ལ་སོགས། ད་ལྟའི་ཆར་རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་སའི་ཀན་སུའུ་དང་སི་ཁྲོན། བོད་རང་སྐྱོང་ལྗོངས། མཚོ་སྔོན་ལ་སོགས་པའི་ས་གནས་སོ་སོ་ནས་བོད་མི་ཚོས་མཆན་300་ལྷག་བྲིས་ཏེ། བོད་ཀྱི་ལོ་རྒྱུས་མི་སྣ་འདི་ལ་འགྲེལ་བརྗོད་ལོག་པ་བྱས་ཡོད་པ་དེ་ལ་མ་འདོད་པའི་རྣམ་འགྱུར་སྟོན་གྱི་འདུག། རྒྱ་ནག་གི་ཁྱད་ཆོས་ལྡན་པའི་བདེན་པ་དང་གནས་ལུགས་ཞེས་པའི་སྙན་ཐོ་གསར་བ་ཞིག་ཐོན་སོང་། དེའི་ནང་དུ་རྒྱ་ནག་གིས་བཟོ་ཚོང་ཁང་ཁག་དང་མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་ས་ཆ་གང་སའི་མིའི་གནས་ཚུལ་གྱི་གཞི་གྲངས་བསྡུ་རུབ་བྱས་ཏེ། དེ་གཞི་ལ་བཞག་པའི་ཐོག་ནས་རྒྱ་ནག་གི་གཏམ་རྒྱུད་དང་རྒྱ་ནག་གི་ལྟ་བ་བསྒྲགས་སའི་ཆེས་དེང་དུས་ཀྱི་བརྡ་འཕྲིན་མ་ལག་གསར་བ་བཟོ་བཞིན་པ་བཤད་ཀྱི་འདུག། ཡང་རྒྱ་ནག་གི་ཕྱི་བསྒྲགས་ཆེན་མོ་དེའི་ནང་གི་ཕྱི་བསྒྲགས་ཆེན་མོ་བྱེད་སྟངས་ཀྱི་ཁོངས་སུ་དཔེ་བརྗོད་ཅིག་བཞག་ཡོད་པའི་ནང་དུ། བོད་ཀྱི་ཏོང་ཏོང་རོང་ཡ་ཞེས་པའི་ཁ་པར་སྐོར་ཆེན་དེ་ཡང་བཀོད་འདུག། ཚེས་2་ཉིན་ལ་ཨོ་གླིང་གི་འཐབ་ཇུས་ཞིབ་འཇུག་ལྟེ་གནས་Australian Strategic Policy Institute་འམ་བསྡུས་མིང་ལ་ASPI་ཡིས་རྒྱ་ནག་གི་ཁྱད་ཆོས་ལྡན་པའི་བདེན་པ་དང་དངོས་ཡོད་གནས་སྟངས། རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་ལས་འགུལ་གྱི་དྲིལ་བསྒྲགས་མ་ལག་གི་གྲུབ་ཆ་ཞེས་པའི་སྙན་ཐོ་ཞིག་བཏོན་སོང་། དེའི་ནང་དུ་གཙོ་བོ་རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཁག་དང་དྲ་ལམ་རོལ་རྩེད། མིས་བཟོས་རིག་ནུས་ལ་སོགས་པའི་བརྡ་འཕྲིན་བཟོ་ལས་ཁང་ཁག་གི་མ་ལག་གི་ནང་དུ་འཛད་སྤྱོད་པའི་གཞི་གྲངས་བསྡུ་ལེན་བྱེད་སྤྱད་ཀྱི་ཚན་རྩལ་མ་ལག་བཞག་ཡོད་པ་རེད་འདུག། རྒྱ་ནག་དམར་ཤོག་ཚོགས་པས་ཚོང་ལས་ཚོགས་པ་ཐེ་བའི་འབྱུང་ཁུངས་འདྲ་མིན་ནས་གནས་ཚུལ་དང་གཞི་གྲངས་བསྡུ་རུབ་བྱས་ཏེ། རྒྱ་ནག་གི་ལྟ་བ་དང་རྒྱ་ནག་གི་གཏམ་རྒྱུད་ཁྱབ་སྤེལ་བྱེད་སའི་དམིགས་འབེན་མི་མང་གི་ལོ་ཚད་དང་ལས་གནས། དགའ་ཁ་འཁྱེར་ཕྱོགས་ལ་ཤེས་རྟོགས་ཡོང་ཐབས་བྱེད་བཞིན་པའི་ཐབས་ཤེས་དང་དཔེར་བརྗོད་གསར་སྟོན་བྱས་འདུག། དཔེར་ན། ལོ་སྔོན་མ་Google་སྐོར་ཆེན་ནས་བཀག་སྡོམ་བྱས་པའི་རྒྱ་ནག་གི་དྲ་ལམ་བཟོ་ཚོང་ཁང་ཕིན་ཏོ་ཏོ་ཡི་ཡན་ལག་བརྩི་བཞིན་པ་ཨ་རིའི་བོ་སི་ཊོན་དུ་རྟེན་གཞི་བྱས་ཡོད་པ་ཁྲི་མོ་ཞེས་པའི་དྲ་ལམ་ཚོང་ཁང་དང་རྒྱ་ནག་ཉིན་རེའི་ཚགས་པར་གྱི་བར་ལ་གཞི་གྲངས་བརྗེ་རེས་ཀྱི་གན་རྒྱ་ཡོད་པ་བསྟན་འདུག། དྲ་ལམ་ཚོང་ཁང་འདིའི་ནང་གི་འཛད་སྤྱོད་པ་ཨ་རིའི་མི་གྲངས་ས་ཡ་100་ལྷག་ཡོད་པའི་གཞི་གྲངས་རྒྱ་ནག་གི་ལག་ཏུ་སྤྲད་ཡོད་པ་བརྟག་སློང་བྱས་འདུག། ཡང་ཨོ་གླིང་དང་ནིའུ་ཛི་ལན་ཌི་སོགས་སུ་བེད་སྤྱོད་བྱེད་བཞིན་པ་གླ་གཏོང་རླངས་འཁོར་ཏི་ཏི་བཟོ་ཚོང་ཁང་དང་ལ་ཏིན་ཨ་མེ་རི་ཀའི་རྒྱལ་ཁབ་10་ཡི་ནང་དུ་འཕུར་བཞིན་པའི་ཨེར་ཆེ་ན་མཁའ་ལམ་འགྲིམ་འགྲུལ་བཟོ་ཚོང་ཁང་སོགས་ཀྱིས་ཀྱང་གཞི་གྲངས་བརྗེ་རེས་བྱེད་བཞིན་པ་རེའུ་མིག་ཏུ་བཀོད་འདུག། ཡང་སྙན་ཐོ་འདིའི་ནང་དུ་རྒྱ་ནག་གཞུང་གིས་ཕྱི་བསྒྲགས་ཆེན་མོའམ་ཏཱ་ཝེ་ཤོན་ཞེས་པ་དེའི་ནང་གི་རིག་གཞུང་ཕྱི་བསྒྲགས་ཀྱི་ནང་དུ་དཔེར་བརྗོད་ཅིག་བཀོད་པའི་ནང་། བོད་མིས་བཟོས་པའི་གླུ་གཞས་ལ་ཉན་ས་ཏོང་ཏོང་རོལ་དབྱངས་ཞེས་པ་འདི་དཔེར་བརྗོད་སུ་དྲངས་ནས། བོད་ཀྱི་རོལ་དབྱངས་སྐོར་ཆེན་འདི་རྒྱ་ཡིག་དང་དབྱིན་ཡིག་བོད་ཡིག་གསུམ་ཆ་གི་ནང་ཡོད་པ་དང་། ད་ལྟའི་ཆར་རྒྱ་ནག་གི་ནང་དུ་ཕབ་ལེན་བྱེད་མཁན་མི་གྲངས་100000་ལྷག་བརྒལ་ཡོད་པ་རེད། འདི་རྒྱ་ནག་གཞུང་གིས་ཕྱི་ལོ་2022་ལོ་ནས་23་ལོའི་བར་རྒྱལ་ཡོངས་ཕྱི་འབྲེལ་ཁེ་ལས་ཐོ་གཞུང་དང་ཕྱི་འབྲེལ་རིག་གཞུང་ལས་གཞིའི་ཐོ་གཞུང་གི་ནང་དུ་བཀོད་དེ། བོད་ཀྱི་རོལ་དབྱངས་དང་གླུ་གཞས་ཕྱི་འབྲེལ་ལ་རྒྱལ་ཁབ་ཀྱིས་དམིགས་བསལ་རྒྱབ་སྐྱོར་ཡོད་པའི་ཐོ་གཞུང་དུ་བཀོད་འདུག་ཀྱང་། འདིའི་ནང་བཙན་བྱོལ་བོད་མིའི་ལས་གཞི་གཅིག་ཀྱང་མི་འདུག་ཅེས་བཀོད་འདུག། འདི་ནི་རྒྱ་ནག་གིས་བོད་ཀྱི་རིག་རྩལ་འདི་རྒྱ་ནག་གི་ཏཱ་ཝེ་ཤོན་འམ་ཕྱི་བསྒྲགས་ཆེན་མོའི་སྲིད་ཇུས་ཀྱི་ནང་དུ་ཐབས་ཇུས་ལྡན་པའི་ངང་བེད་སྤྱོད་བྱེད་བཞིན་པ་བཀོད་འདུག། ཡང་ཞིབ་འཇུག་ཁང་འདིས་རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལས་ཁུངས་དང་རྒྱ་ནག་གཞུང་གིས་བདག་བཟུང་བྱས་པའམ་སྟངས་འཛིན་བྱས་ཡོད་པའི་དྲིལ་བསྒྲགས་ཚོགས་པ། གཞི་གྲངས་བསྡུ་རུབ་བྱེད་མཁན་གྱི་ཚོགས་པ། ད་ལྟ་ད་དུང་འཛམ་གླིང་ཁྱོན་ཡོངས་ལ་ཁྱབ་བཞིན་པའི་རྒྱ་ནག་གི་ཁེ་ལས་ཁང་ཁག་གི་ནང་དུ་ཚན་རྩལ་གྱི་མ་དངུལ་གཏོང་བ་བཅས་ཀྱི་འབྲེལ་བ་གསལ་བོ་བསྟན་ནས། རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལས་ཁུངས་ཀྱི་ལམ་ལུགས་ལ་རེའུ་མིག་གི་ས་ཁྲ་ཆ་ཚང་བ་ཞིག་བཟོས་འདུག་སྙན་ཐོ་ཞིབ་ཕྲ་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་གཟིགས་རོགས། རྒྱ་ནག་གཞུང་གིས་ཆུ་གློག་འཛུགས་སྐྲུན་གྱི་ཆེད་དུ་སྡེ་དགེ་གི་ཕྱོགས་ཀྱི་དགོན་གྲོང་མང་པོ་གནས་སྤོར་དགོས་པའི་བཀའ་བཏང་བ་དེ་ལ་བོད་མི་ཚོས་ངོ་རྒོལ་བྱུང་བ་ནས་ད་ལྟ་ཟླ་བ་2་སོང་ཡོད་ན་ཡང་། དེ་གའི་གནས་ཚུལ་ཡོངས་སུ་བཀག་སྡོམ་བྱས་ཏེ་ཅི་ཡང་གོ་རྒྱུ་མེད་པར་གྱུར་ཡོད། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྡེ་དགེ་གི་ཞི་རྒོལ་སྐོར་ནས་སྙན་ཐོ་ཞིག་བཏོན་འདུག་འདིའི་ནང་དུ་ཉེ་བའི་ཆར་སྡེ་དགེར་ཞི་རྒོལ་བྱུང་བ་དེའི་སྐོར་ནས། ད་ལྟ་གནས་ཚུལ་ཤེས་རྟོགས་མེད་པར་ལྷག་པ་འདི་ནི་2010་ལོ་དང་2013་ལོར་འབྲི་རུ་ས་ཆའི་མི་མང་གིས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱས་ཏེ་བོད་མི་47་བཙོན་འཇུག་བྱས་པ་དང་བོད་མི་གསུམ་བཀག་ཉར་ཁང་ནས་བསད་པ་དེའི་རྗེས། འབྲི་རུ་ས་ཆ་ལ་ཕྱི་མི་སྐྱོད་མི་ཆོག་པའི་སྒོ་རྒྱ་བསྡམས་པ་ལྟ་བུའི་གནས་སྟངས་དང་འདྲ་མཚུངས་ཆགས་སྲིད་པའི་རྒྱབ་ལྗོངས་གླེང་སློང་གིས་འཛིན་བཟུང་བྱས་པའི་མི་རྣམས་ཀྱི་གནས་ཚུལ་ཤེས་རྟོགས་མེད་པ་དེའི་སྐོར་དང་། ཡང་ད་ལྟ་མི་ངོ་གསུམ་པ་མུ་མཐུད་ནས་བཙོན་འཇུག་བྱས་ཡོད་པ། དབོན་པོ་དགོན་པའི་དོ་དམ་པ་རྒན་བསྟན་འཛིན་བཟང་པོ་དང་དབོན་སྟོད་སྡེ་བའི་བསྟན་འཛིན་གཉིས་ཡོད་པ་སོགས་འཁོད་འདུག་ཡང་སྙན་ཐོ་འདིའི་ནང་སྡེ་དགེའི་གནས་ཚུལ་དེ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་ཆུ་ཤུགས་བེད་སྤྱོད་བཏང་ནས་ནུབ་ནས་ཤར་ལ་གློག་འདྲེན་རྒྱུའི་རྒྱ་ནག་གི་འདོད་པ་གསལ་སྟོན་བྱས་པ་དང་། བོད་ཀྱི་ཆུ་ཤུགས་གློག་འདོན་ས་ཚིགས་ཁག་མེད་པ་ཡིན་ན་རྒྱ་ནག་གིས་ནུབ་ནས་ཤར་ལ་གློག་འདྲེན་རྒྱུའི་འདོད་ཧམ་དེ་འགྲུབ་ཁག་པོ་ཡིན་པ། སྡེ་དགེའི་གནད་དོན་དེ་ཡིས་རྒྱ་ནག་གཞུང་གིས་བོད་ཀྱི་རིག་དངོས་ཤུལ་བཞག་ལ་སྣང་ཆུང་བཟོས་པ་གསལ་སྟོན་བྱས་པ། འདོད་ཧམ་དེ་ཚོའི་འོག་ནས་ས་གནས་མི་མང་གི་རིག་གནས་དང་འཚོ་གནས་ཁོར་ཡུག་བཅས་ལ་གནོད་སྐྱོན་ཐེབས་བཞིན་པ་བཀོད་འདུག་གཞན་ཡང་ད་ལྟའི་སྡེ་དགེ་ཡི་གནས་སྟངས་གསལ་བཤད་བྱེད་དགོས་པ་ཛ་དྲག་གི་གླེང་སློང་གིས་རྒྱ་ནག་ལ་ལན་འདེབས་བྱེད་དགོས་པའི་དགོས་འདུན་འདོན་དགོས་པ་དང་། ཞི་བའི་ལས་འགུལ་བ་དེ་ཚོ་ཆ་རྐྱེན་མེད་པར་གློད་གྲོལ་གཏོང་དགོས་པ། ཆུ་གློག་འཛུགས་སྐྲུན་གྱི་ལས་གཞི་ཕྱི་གསལ་ནང་གསལ་བྱེད་དགོས་པ། སྡེ་དགེ་གཙོས་བོད་མི་བཀག་ཉར་བྱེད་ས་དང་གནོད་སྐྱོན་ཐེབས་པའི་བོད་ཀྱི་དགོན་པ་ཁག་གཙོས་ས་གནས་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་བྱེད་དགོས་པ་སོགས་རྒྱལ་སྤྱིའི་སྲིད་གཞུང་ཁག་དང་གྲོས་ཚོགས་ཁག་ཚོགས་པ་ཁག་རྒྱལ་སྤྱིའི་མི་མང་བཅས་ལ་ཛ་དྲག་གི་འབོད་སྐུལ་བྱས་འདུག་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་མི་དང་ཚོགས་པ་ཡང་ན་ལས་དོན་དེ་འདྲ་ལ་རྒྱའི་དྲ་དམག་གིས་རྒོལ་རྡུང་གཏོང་སྟངས་དེ་གསར་བ་གང་ཡང་མ་རེད་དེ། ཉེ་བའི་ཆར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་X་དྲ་ཚིགས་ཀྱི་ངོས་སུ་རྒྱའི་དྲ་དམག་གིས་རྒོལ་རྡུང་བྱུང་བ་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་སོང་། ཟླ་བ་4་པའི་ཚེས་པ་16་ཉིན་མོ་དེ་ལ་ཡ། ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བྱས། དམིགས་བསལ་གྱི་ད་ལྟའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདིའི་སྒང་ལ་ཡ་ཞུ་གཏུག་བྱེད་ཡ་གི་ལས་དོན་འདི་འདྲ་མང་པོ་ཞིག་བརྩམས་ཡོད་རེད། ཨ་ནི་དེའི་སྐབས་ད་ག་རང་ལ་ཡ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལོགས་ལ་ཡ། ད་ལྟའི་གི་ཁྲིམས་འཆར་དེ་ལ་ཡ་རྒྱབ་སྐྱོར་སྤྱི་མོས་ལྟ་བུ་ཞིག་ཐོབ་བྱས། གང་ལྟར་གནས་ཚུལ་དེ་ཕྱི་ལོགས་ལ་ཡ་ཐོན་པ་རེད། ཐོན་ཡོད་རེད། ཨ་ནི་གནས་ཚུལ་དེ་ཐོན་པ་ད་ག་ད་ལྟ་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་X་དྲ་ཚིགས་སྒང་ལ་ཡ་གནས་ཚུལ་དེ་བཀོད་བཞག་པ་རེད། ཨ་ནི་བཀོད་བཞག་པ་ད་ག་དེའི་སྒང་ལ་ཡ་མཆན་བྲིས་ནས་མང་པོ་ཞིག་ཧོབ་ད་ག་སླེབས་རེད། ནམ་རྒྱུན་ནས་ང་ཚོའི་X་དྲ་ཚིགས་སྒང་ལ་ཡ་མཆན་བྲིས་ནས་དེ་འདྲའི་མང་པོ་དེ་འདྲའི་ཁྱོན་ནས་ཡོད་མ་རེད། ཨ་ནི་ད་ལྟའི་གི་ཁྲིམས་འཆར་དེའི་སྒང་གི་རྒྱབ་སྐྱོར་བྱུང་བཞག་པའི་གནད་དོན་དེ་བཀོད་བཞག་པ་དང་མཆན་བྲིས་ནས་མང་པོ་ཞིག་ཡིན་པའི་སྒང་ལ་ཡ། ཨ་ནི་རྒྱབ་ལྗོངས་དང་ནང་དོན་ལ་བལྟས་པ་ཡིན་པ་ཡིན་ན། བོད་པའི་མིང་བེད་སྤྱོད་བྱས་བཞག་པ་གང་ཞིག་ལ་ཡ་ཨ་ནི་བོད་ནང་གི་བོད་མི་དེ་ག་ལ་ཡ་བདེ་སྐྱིད་ཡོད་ཟེར་ཡ་དང་། ཨ་ནི་ཡང་ཨ་མི་རི་ཀས་དེ་ཡ་ཇུས་མེད་ཇུས་གཏོགས་བྱེད་ཀྱི་འདུག་ཟེར་ཡ་དང་། གང་ལྟར་ད་ལྟའི་གི་ཁྲིམས་འཆར་དེ་ལ་ཡ་ཅིག་སྡང་ཟུག་ཡོད་པའི་རྣམ་པ་སྟོན་ཡ་དེ་འདྲས་ཅིག་བཏོན་ཡོད་རེད། བྱས་ཙང་འདི་ང་ཚོའི་ངོས་ནས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། དེ་ཟུར་ཉན་དམག་གི་འདི་མཆན་བྲིས་བཞག་པ་ཞིག་དང་། ཨ་ནི་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་མང་པོ་བྱུང་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་མང་པོ་བྱུང་གི་ཡོད་རེད། གཅིག་བྱས་པ་ཡིན་ན་རྒྱ་ནག་གི་རིག་ནུས་ཀྱིས་བཟོས་བཞག་པའི་དེ་འདྲས་ཀྱི་ཐད་ཀར་གྱི་ལན་བྲིས་ཡ་དེ་འདྲས་མེད་འགྲོ་བསམ་ཡ་དེ་འདྲས་ཀྱི་དོགས་པ་ཡོང་གི་འདུག་དེ་ནས་YouTube་བརྒྱུད་ལམ་ལ་སོགས་སུ་བོད་མི་ཚོའི་ནང་དུ་བརྙན་པར་ཟིན་ཐོ་བ་མང་པོ་ཡོད་པ་རེད་དེ། ཡིན་ན་ཡང་བོད་བརྒྱུད་ནང་བསྟན་གྱི་སྐོར་ལ་དམིགས་བསལ་གྱི་བཅར་འདྲི་ལེ་ཚན་དེ་འདྲའི་བརྒྱུད་ལམ་ཉུང་ཉུང་ཡིན་པ་རེད། ཡིན་ན་ཡང་རོང་ཟམ་ནང་ཆོས་བརྒྱུད་ལམ་ཞེས་པ་ཞིག་ཡོད་པ་འདི་ཡིན་ན་ཨོ་གླིང་དུ་ཡོད་པའི་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་གཙོ་སྐྱོང་གནང་བཞིན་པ་ལྟར། འདིའི་སྐོར་ནས་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཀྱིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། ད་རོང་ཟོམ་ནང་ཆོས་བརྙན་འཕྲིན་འདི་གངས་རིའི་ལྗོངས་ཀྱི་ད་མཁས་པ་ཆེན་པོ་མ་ཧཱ་པཎྜི་ཏ། དེ་ནས་པ་རོང་ཟོམ་ཆེན་པོ་གི་མཚན་ཐོག་ནས་བཏགས་བཞག་པའི་དེ་འདྲའི་གི་གླེང་སྟེགས་ཅིག་ཡིན། ད་འདས་པའི་ལོ་2་ལྷག་གི་རིང་ལ་ང་རང་གིས་ཡང་ད་ཅིག་རྩེ་གཅིག་ཏུ་ཅིག་རྒྱུན་འཁྱོངས་བྱས་ནས་ཡོང་བ་འདྲ་བོ་དེ་འདྲ་ཞིག་རེད། ཁྱད་པར་དུ་ད་འདི་གི་ནང་དོན་གི་ཆ་ནས་ཡིན་ན། བོད་གངས་རིའི་ལྗོངས་ཀྱི་དེ་གི་ད་སྔོན་བྱོན་གྱི་སྐྱེས་བུ་དམ་པ་དང་། ཁྱད་པར་དུ་ཅིག་ལོ་མཐོན་པོར་ཕེབས་ཟིན་པའམ་སྐུ་གཤེགས་ཟིན་པའི་དམ་པ་གོང་མ་མང་པོ་ཞིག་གི་ཅིག་མཛད་པ་འཕྲིན་ལས་རྣམ་ཐར་དེ་ཚོ་ད་ང་ཚོ་གི་ཅིག་ངག་རྒྱུན་ལོ་རྒྱུས་ཀྱི་ཚུལ་དུ་བཞུགས་ཡོད་པ་དེ་ཚོ་མང་པོ་ཞིག་ཏུ། ད་དེ་གི་འབྲེལ་ཡོད་མང་པོ་ཞིག་དང་ནི་སྐྱེས་བུ་དམ་པ་མང་པོ་ཞིག་ལ་བཅར་འདྲི་ལ་སོགས་པ་བརྒྱུད་ནས། ཡང་བསྐྱར་ང་ཚོ་གི་ད་དེ་དག་གི་མཛད་པ་རྣམ་ཐར་དེ་མཇལ་ཐུབ་པ་ཞིག་དང་། དེ་དག་གི་ད་ཤུལ་བཞག་རྩ་ཆེན་པོ་ཞིག་མུ་མཐུད་ནས་རྒྱུན་འཛིན་བྱེད་ཐུབ་ཡག་གི་ཆེད་དུ། ད་གླེང་སྟེགས་དེ་གཉེར་བ་གཅིག་ཡིན། ཡང་ཕྱོགས་གཞན་ཞིག་ནས་ད་ཆོས་ལུགས་དང་དེ་བཞིན་དུ་ནི་དེ་གི་སྒྱུ་རྩལ་དང་ནི་ད་མི་མང་དཀྱུས་མ་དང་ཤེས་ཡོན་གྱི་ཁྱབ་ཁོངས་ནས་ཡོད་པའི་མི་སྣ་དང་རྩོམ་པ་པོ་མང་པོ་ཞིག་ལ་ཡང་བཅར་འདྲི་བྱས་ནས་དེ་ང་ཚོ་གི་ཅིག་གླེང་སྟེགས་འདིའི་ནང་དོན་དེ་ཅིག་ཚང་མ་ལ་ཅིག་ཕུན་སུམ་ཚོགས་པ་ཅིག་ཡོང་བར་འབད་བརྩོན་ཞུ་གི་ཡོད། ད་ལྟའི་ཆ་ལ་ཡིན་ནའང་ཅིག་དགེ་འདུན་པ་དང་དགོན་པ་དང་ཤེས་ཡོན་གྱི་མི་སྣ་དེ་ཚོ་དམིགས་བསལ་གྱི་ཡང་ཧ་ཅང་གི་ཅིག་དེ་གི་གདེང་འཇོག་དང་དོ་སྣང་ཚད་མཐོན་པོ་གནང་གི་འདུག། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།